ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚེས་28ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་གྱི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ག་གལ་གནམ་ཐང་དུ་ཞབས་སོར་འཁོད་གནང་མཛད་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུས་པའི་དད་ལྡན་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་སོང་ལ། འདི་ག་གསར་འགོད་པས་ཕེབས་བསུར་བཅར་མཁན་ཁག་ཅིག་ལ་བཀའ་འདྲི་ཞུས་སྐབས། ཁོང་རྣམ་པས་ཐེངས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་པར་དགའ་ཚོར་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ང་ཚོ་དུ་སྐྱིད་པོ་ར། རང་དབང་ལུང་པ་ལ་དངོས་གནས་མཇལ་ཁ་ཡོད་ར། བོད་ལ་མཇལ་ཁ་ཡོད་མ་རེད། ང་ག་དུས་ན་བསམ་གི་འདུག། བོད་ལ་བོད་མི་དེ་ཅག་བོད་ལ་ཡོད་རྒྱུ་དེ་ཅག་མཇལ་ཁ་ག་དུས་རག་གི་ཡོད་ན་བསམ། དེ་གི་དངངས་སྐྲག་བྱས་ནས་ར། སྐད་ཆ་འགྲོ་ཤེས་ཐུབ་མི་འདུག། ཨ་རི་ལ་དེ་གསུང་ཆོས་གནང་སྐབས་དེ་ལ་དངངས་སྐྲག་ཡོད་ཅེས་ར། དེ་ཡག་པོ་འགྲོ། དེ་འདྲའི་དམིགས་བསལ་གྱི་ཆ་དེ་ཡག་པོ་ཡོད་རྒྱུ་འགྲོ་མཐོང་མ་སོང་། དེ་རིང་དངོས་སུ་ག་འདྲ་འགྲོ་ཆགས་ན་བསམ། དངངས་སྐྲག་གི་གཟུགས་པོ་པུ་ར་འདར་སིག་བྱེད་པའི་དུས་ཡིན་ན་ཞལ་མཇལ་ར་དཔེ་ང་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་ར། ཡིན་ན་ཕ་མ་སྤུན་ཀྱག་ཚང་མ་བོད་ལ་ཡོད་ར། བོད་ལ་ག་དུས་འགྲོ་ཨ་འདྲ་འགྲོ་ཕེབས་ཡོད་ན་བསམ་ནས་དངངས་སྐྲག་གི་འདུག། ང་ད་ནངས་ཞོགས་ཀའི་ཆུ་ཚོད་5དང་ཕྱེད་ཀ་ནས་སྦིར་ནས་མར་ཡོང་ཡིན། ད་ད་རིང་དཔེ་མ་སྲིད་ཨ་ནི་དཔེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ་དངོས་གནས་ཨ་ནི་ཁོང་ད་ཕྱི་རྒྱལ་ལ་ཕེབས་སྨན་བཅོས་གནང་ནས་དཔེ་མ་སྲིད་སྐུ་གཟུགས་ཐང་པོ་ཅན་དཔེ་མ་སྲིད་དགའ་བོ་བྱུང་། སེམས་ལ་དཔེ་མ་སྲིད་སྤྲོ་བ་ཆེན་པོ་འདུག། དེ་རིང་ད་དངོས་གནས་ཁོ་རང་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ང་ཚོ་དེ་རྡ་རམ་ས་ལ་ས་གནས་ཡོད་པའི་གི་མི་མང་མང་ཆེ་ཅིག་དེ་ལ་ད་ལྟ་ང་ཚོ་ག་གལ་གྱི་གནམ་ཐང་ལ་འདུག་སེ་ཕེབས་བསུ་བཅར་ཤག། འདི་ད་རྒྱལ་བ་རིན་པོ་ཆེ་ད་ལྟ་ད་ཨ་རི་ནས་ཨ་ནི་ཞབས་པད་ཀྱི་དེ་གཤག་བཅོས་ལེགས་གྲུབ་ཟིན་བྱས་འདི་འདུག་སེ་ཕེབས་པ་བྱས། ང་ཚོ་མི་མང་ཚང་མ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་འདུག་སེ་ཞལ་མཇལ་མཇལ་དུས་དཔེ་མི་སྲིད་དགའ་བོ་བྱུང་སོང་ཞུ་ཡིན། ད་དཔེ་སྐྱིད་པོ་ཞེ་པོ་བྱུང་སོང་ལ། སྐུ་གཟུགས་དཔེ་ཡག་པོ་འདུག། ཞལ་མདངས་ཡག་པོ་འདུག། ཨ་ནི་དཔེ་དེ་ཁོ་རང་ག་ནས་དཔེ་མིག་ཆུ་འདོན་ཡ་ཆགས་སོང་ལ། དེ་རིང་ཞོགས་ཀ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་རག་སོང་། དཔེ་སེམས་ལ་དགའ་བོ་བྱུང་སོང་། གང་ཡིན་ཟེར་ན་ཞལ་མདངས་དེ་ཚོ་དཔེ་ཡག་པོ་འདུག། དེ་ཡང་ཕྱི་ལོ་2024ལོའི་ཕྱི་ཟླ་6པའི་ཚེས་21ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་དམིགས་བསལ་གཤག་བཅོས་སྨན་ཁང་དུ་སྐུའི་ཞབས་པུས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་ཅིང་། སྐུའི་ཞབས་པུས་སྨན་བཅོས་ལེགས་པར་གྲུབ་རྗེས། ནིའུ་ཡོག་གྲོང་ཁྱེར་གྱི་བྱང་ཕྱོགས་སུ་བདུན་ཕྲག་དྲུག་རིང་སྐུ་ངལ་གསོ་གནང་མཛད་ཡོད་ཅིང་། དེ་རྗེས་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཚེས་22ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་། ཕྱི་ཚེས་25ཉིན་སུད་སི་ཛུ་རིག་བཅས་ཀྱི་དད་ལྡན་མང་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་ལ། ཐེངས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཉིས་ཙམ་གྱི་རིང་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་གནང་མཛད་པ་ཞིག་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་ག་གལ་གནམ་ཐང་ནས་སྙན་སྒྲོན་ཞུ་གི་ཡོད།